Hello ཚང་མ་ལ་བཀྲ་ཤིས་བདེ་ལེགས། Good evening. ད་ད་རེས་ལོ་ཀེ་ཤན་དེ། ད་ད་རེས་དེ་ནས་མར་འགྲོ་ཡིན་རོ། ངེད་ཀྱི་འདུག་སེ་ངེད་ཀྱི་ལམ་ཁ་ཧའི་ཝེ་ཞིག་སྟོན་དགོས་ཡིན། ང་ཚོ་གི་ཨེ་ཁང་གི་ཧའི་ཝེ། ཨོ་ཁེ། དེ་ནས་མར་ཅིག་འགྲོ་ཡིན། ད་ད་རེས་ངེད་ཀྱི། ཡ་ཡ། ད་ང་ད་རེས་དེ་སྤུན་ཀྱག་ནང་བསྡད་ཡོད། ཨ་ནེ་ནང་། ཨོ་ཁེ་གའི་སི། ཨ་ནི་འདུག་སེ་ངས་ཐུག་འདུག་སེ་གོ། ལགས་སོ། ཡ་ད་དེ་རེད། ད་དེ་ལ་ལམ་ཁ་ཧའི་ཝེ་དེ་འདི་བར་དུ་སླེབས་ཀྱི་རེད། ད་ང་ཚོའི་གི་ཡང་ནི་གི་ནང་འཛམ་ཆོག་ར་དེ་ལོག་ག་ཅིག་འདུག་བ། ཨོ་འདི་བར་དུ་སླེབས་ཀྱི་རེད། ད་དེ་ནས་ཨོ་ར། རེད། ད་རིང་ང་ལམ་ཁ་ཕར་ཕྱོགས་འགྲོ་བ་ཡིན་པ། ཕར་ཕྱོགས་མ་འགྲོ་ན་འདི་ཚུར་ཕྱོགས་དེ་འོང་མི་འདུག་ག་ཅིག་ལམ་ཁ་གཞན་ཁ་ཆུང་དྲགས་འདུག་བ། འདི་ཚུར་ཕྱོགས་དེ། ཨོ་དེ་གི། ཨོ་ཁེ་གའི་སི། ད་དེ། ཆར་པ་སིབ་སིབ་ལོ་དེ་སྐྱ་བ་གཞན་གང་ཡང་མི་འདུག་ད་དེ། ཨེ་ཀ་ང་ད་ག་གི་ཨེ་ཀ་ལ་ཡོད་བ། ཨོ་ཁེ། དེ་དུ་བྱས་ཉེ་དུ་སྟོན་གོ་དུ་བྱེད་པ་ད་དེ། ད་ང་ཚོའི་གི་ཉག་ནི་གི་ལན་དུ་ད་དེ་པོ་ར། ཨོ་ཁེ། ཨ་ནི་ཕར་ཕྱོགས་ལན་དུ་ལ་དེ་བྱེད་རེད། ཡ་ཡ་ཡ་ཡ། ཨོ་ཁེ། ཨ་ནི་དུ་སྟོན་གོ་བྱེད་གོ། དེར་ད་ལམ་ཁ་ད་དེ་ག་འདྲ་དེ་འོ་དོ་ཨེ་ཀར། ཨོ་ཁེ། ད་ལྟ་གནམ་གཤིས་དེ་ཆར་པ་དེ་ཞིག་བརྒྱབ་སོང་བ། སིབ་སིབ་ཤུགས་ཆེན་པོ་རྒྱག་སོང་མི་འདུག་ད་དེ་ཨ་ད་ནང་རེད། ང་ཚོ་ཨོ་ཁེ་སོ་ནམ། ད་དེར་མར་ཤ་སྐྱ་རེད། ཨོ་ཁེ། ཨེ་ཀར་ད་དེར་ད། ཨོ་ཁེ། ང་ཚོ་དེར་ད་ཨེ་ཁང་གི་ལམ་ཁ། ཧའི་ཝེ། ནེ་ཤ་ནལ་ཧའི་ཝེ། དེ་ད་དེ་ང་ཚོ་དེ་རེད། ང་ཚོ་ཨེ་ཁང་གི་དེ་ཉིད་དེ་ཁང་པ། ཨེ་ཀར་ཁང་པ། ཨོ། ཨེ་ཀར་གྱི་ཁང་པར་ད་དེར་མར་ལྟ་ད་དེ། ད་དེར་ད་ནེ་ཤ་ནལ་ཧའི་ཝེ། མེང་ལོར། མེང་ལོར་ཧའི་ཝེ། དེ། དེ་རེད། ད་ང་དེ་ལམ་ཁ་དེ་ཚུར་ཚུར་དེ་སླེབས་དེ་ཡོད། ཨོ་ཁེ། དེ་ལམ་ཁ་དེ་འདྲ་ཡོད་ད་སྤུས་དག་ད་ད། དེ་རེད་ཆེ་ད་དེ། ད་དེ་2028ནང་ལ་བོ་ར་ཀོན་བར་བྱེད་ཀྱི་འདུག་བ། ཨོ་ཁེ། དེར་ད་ཧའི་ཝེ་དེ། ཁྱེད་དང་པོ་ཝོག་ཀིང་འགྲོ་བ་རེད་སོ། ཆར་པ་རྒྱག་སོ། འོ་དེ། ད་ཕ་གི་དེ་དེར་ད་ང་ཚོ། ཇོ་ལགས་དངོས་གྲུབ་ཀྱི། ཇོ་ལགས་དངོས་གྲུབ་ཀྱི་ནང་རེད་དེ། འོ་དེ་བོ་ར་དེ་ཁང་པ་ཞེ་དྲག་མཐོང་མི་འདུག་བས། བོ་ར་བཀབ་བཞག་བས། ཤིང་ཏོག་གི། འོ་དེ་རེད་ད་དེ། ཡ་ཡ་ཧའི་ཝེ། ནེ་ཤ་ནལ་ཧའི་ཝེ་རེད། ཡ་ཡ་ད་སྐད་ལག་ཞུ་བཏབ་འདུག་བས། ད་དེ་བོ་ར་དངོས་གྲུབ་ཀྱི་དེར་འདུག་ཨོ་ཁེ། ཡ་ཡ། ཨ་འདུག་སྟོན་གི་འདུག་གི་ཆེ་གོ། ལགས་སོ་ལགས་སོ། ད་དེ་ང་ཚོ་ཨེ་ཀར་རེད་ད་ཨེ་ཀར། ནེ་ཤ་ནལ་ཧའི་ཝེ། ཨོ་ཁེ། ཧའི་ཝེ་ལ་དེ་འོ་དེར་ད་དེ་ང་དེ་ཚུར་ཚུར་དེ་སླེབས་ཡོད་བ། ད་དེ་ཇོ་ལགས་དངོས་གྲུབ་ཀྱི་ནང་། ཨར་ཁེ་ཞུ་བཏབ་ཞོག་བས། ཨོ་དེར་ད་ཨེ་ཀར། ག་འདྲའི་དོ་དེ་ལམ་ཁ། ད་དེར་ད་བའི་པཱས་ཧའི་ཝེ། ནེ་ཤ་ནལ་ཧའི་ཝེ། ཨོ་ཁེ། ད་ད་རིང་ངེད་ཀྱི་དུ་ཤ་སྐྱ་འགྲོ་ར་ཉེ་དུ་སྟོན་གོ་ར་རང་ཚོ་ལ་ཏོ་གོ་སར་ཀལ་ལ་བུ་ཏོ། ཨོ་ཁེ། ད་རིང་ཝོག་ཀིང་དེ་ཨོ་དུ་འགྲོ་ཡིན་ད། ལགས་སོ་ལགས་སོ། ཨར་ཁེ། ཡ་དངོས་གྲུབ་ནང་། ཨ་དུ་ན་བ་ཅི་ཡོད་དོ། ཨོ་ཁེ། དངོས་གྲུབ་ཕོརམ་ཧའུ་སི། ཇོ་ལགས་དངོས་གྲུབ་ཀྱི་ནང་། ཨོ་དེ། ཨོ་དེ་ད། ཧའི་ཝེ། ཨོ་ཁེ། ད་དེ་ནི་ཐག་ཉེ་པོ། ཐག་ཉེ་པོ་ཧའི་ཝེ། མེང་ལོར་ཧའི་ཝེ། དེ་རེད་སོང་། ཨོ་ཁེ། སྦེལ་ཀོ་པེ། བེམ་རོཌ། ཝའོ། ཨ་ན་ས་སེ་མ་དེ་ག་ལོ་རེད། ཨོ་ཁེ། ཡ་ད་དེ་འཛམ་བུ་དུ་ལས་སོ། དེ་འཛམ་བུ་དུ་ལས་སོ་ཆེ་ད་དེ་ནས། ཝའོ། ད་དེ་ལས་ཡང་ཟམ་པ་རུ་ཞུ་བས་ཟེར་བ། ཨ་ལས་པའིབ་རུ་འདུག་གི། པའིབ་ཞུ་བཏང་ཞུ་བས། དེ་ནས་ཚུར་ཁོ་རང་ཇེ་སི་བི། པའིབ་ཁོ་རང་དེ་འདུག་ཟམ་པ། དེ་ཡང་རེད་ཤག་ད་དེ་ནས་སོང་། ཨོ་ཁེ། ཨོ་དེ་ཉི་མ་མིལ་ཟ་ས། ཨེ་ཀར་གི། ད་ཁོ་གཅིག་ཆ་དེ་ཤོ་བས། མིལ་ཟ་ས་དེ། ཨེ་ད་དེ། ཨ་ཡ། ད་དེ་ནས་ལས་ན་མ་ཤེས་ཁག་པོ་རེད། ད་དེ་ལས་ཉེ་ག་རི་བཞག་ས་ད་དེ་མི་འདུག་ཨོ་དེ་རེད་ཆེ། ད་དེ་ཚོ་ཆུ་ནག་ལི་དེ་ཞུ་ཁྲུས་ཤོག་བས། ཡ་ཡོད་རེད་ཤག་གོ་འགྲོ་ནས་ཨ་མ། ལབ་དེ་རེད་ཤག་ད་སླེབས་འགྲོ་འདུག་བས་སར་ཀལ། མེ་ནས་ཨེ་ཀར་ནས་ཀི་ལོ་མི་ཊར་ཕལ་ཆེར། མདོ་གོ་བ་དོ། ཀི་ལོ་མི་ཊར། དྲུག་བདུན་ཡོད་ས་རེད། ཨོ་དེ། ད་སར་ཀལ་ད་སླེབས་པ་གཅིག་པར་ཐག་ཉེ་བོ། ཐ་ཐ་བེ་ད་སྐོར་བཟོས་ཤོག་ཁོ་ཆུ་སོན། ཉི་མ་དེ་ཁང་པ་དང་དེ་ལེམ་ད་ཡོད་ད། ད་བོ་ར་ཨའུ་ཊི། ཨོ་དེ་རེད་ད་ད་ད། ལག་ཏུ་རེད། ད་སར་ཀལ་ལས་ཐག་ཉེ་པོ། ཡ་ད་དེ་ལས་དེ་ཀེ་ཧྥེ་ག་ཞིག་ཨོ་དེ་ཀེ་ཧྥེ། ཁེ། ད་དེ་ནས་ཐག་ཉེ་རེད། ད་དེ་ལས་སོ། སར་ཀལ། ཡ་ད་དེ་རེད་ང་ཚོ་སར་ཀལ་ལས་ད་དེ། རྡོ་གོ་གོ་སར་ཀལ་པོན་ཆ་ག་ཡ་རེད། ད་དེ་ལ་བ་ད་ང་ཚོ་གི་ཊོལ་ཊེགས། ཊོལ་ཊེགས་འོ་དེ་བཟོས་ལ་ས་ཉི་མ། སར་ཀལ་དེ་རེད་ད་ང་ཚོ་གི་ཨེ་ཀར་གི་དེ་ཚ་ཐག་ཉེ་པོ་རེད། ས་ཆུ་ཉོས་ད་བོ་ར། ཨོ་དེ་རེད་སར་ཀལ་དེ། ཡ་ཡ། དེ་རེད། ལས་སོ་སར་ཀལ། ཨོ་ཁེ། ཨ་དེ་རེད་ང་དེ་རེད་དེ་ལང་ཀ་པར་ཀིང་། ཨོ་དེ་ས་ཉེ་ལཱ་སི་ཨེན་ཌི་ཉེ་དང་ར་བོ་ཆགས་བ། ཨོ་ཡ། ཨོ་ཁེ། ཧ་ལོ། ད་ད་ག་ར་བོ་ཏོ་ལེ་བ། སར་ཀལ་བོ་ཏོ། ད་རེས་བརྙན་ཐུང་དེ་ཉིད་ད་ག་ར་བཞག་གི་ཡིན། ངེད་ཀྱི་ཊི་བེ་ཊན་རའི་ཌར་གྱི་བིག་ཕེན། ཚང་མ་ཡག་པོ་བྱེད་རོགས་བྱེད། ཨོ་ཁེ། འདི་མ་བརྗེད་པ་བྱེད། ལགས་སོ། འདྲ་ཞིག་ལ་ཡོད་ད། ནེག་སི་ཊི་བི་ལོག་མཇལ་ཡོང་། ཨོ་ཁེ། བའི་བའི།